བོ་ཅིག་ང་རང་ཚོའི་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཆེད་དུ་ཡིན་གསུངས་བྱས་བྱས་དེ་འདྲའི་སློབ་གྲྭའི་གི་སློབ་ཕྲུག་ལོ་18་འོག་གི་སློབ་གྲྭའི་སློབ་ཕྲུག་ལ་དེ་འདྲའི་བཀའ་མོལ་གཅིག་པུ་གི་སློབ་གསོའི་རྣམ་པ་ཐོག་བཏང་གནང་པ་ཡིན་ན། ཏག་ཏག་ཅིག་ངའི་བསམ་པར་འགྲིག་གི་རེད་བསམ་གྱི་མི་འདུག་རྒྱ་མི་ལ་དགའ་དྲགས་པ་དང་རྒྱ་མི་མཉམ་དུ་ཅིག་ཤི་ན་གསོན་ན་བསྡད་ཀྱི་ཡིན་ཟེར་ཡ་དེ་འདྲ་ཅིག་ཡིན་པ་ཡིན་ན། ད་ལྟ་བར་དུ་འདི་འདྲའི་ལྷག་བསྡད་དགོས་ཡ་གི་གནས་སྟངས་ཡོད་པ་མ་རེད། དེ་མུ་མཐུད་དུ་ཡ་ནི་མང་ཚོགས་ཀྱི་ནང་ལོགས་ལ་ཡ་ད་ཁྱབ་སྤེལ་བྱེད་རོགས་གྱིས། དབུ་མའི་ལམ་དེ་ཡང་ང་ཚོ་ཡག་པོ་རེད་ད། དེ་ང་ཚོ་དགོས་ངེས་ཅན་རེད། སྤེལ་དགོས་ཀྱི་རེད། ཡིན་ན་འདི་ང་ཚོ་གནས་སྐབས་ཅིག་གི་ད་ཁེ་ཕན་ཟེར་ན་གནས་སྐབས་ཅིག་གི་ང་ཚོ་སྲིད་ཇུས་རེད་མ་གཏོགས་འདི་གཏན་དུ་གི་རྦད་དེ་ཨ་ནི་མཐར་ཐུག་གི་བདེ་བ་འདྲ་པོ་དེ་འདི་མ་རེད། མཐར་ཐུག་དངོས་གནས་ཡིན་པ་དེ་ང་ཚོ་བོད་རང་བཙན་ཡིན་པ་དེ་ང་ཚོ་ཚང་མ་གི་བོད་པ་ཅིག་ཡིན་ཕྱིན་ཆད་ལ་འདི་ཁོ་ང་ཚོ་ཤེས་དགོས་ཡ་དང་ཧ་གོ་དགོས་ཡ་དེ་གནད་འགག་ཅིག་ཡིན་དུས་ཙམ་པ་ལ། ག་དུས་ཡིན་པ་ཡིན་ནའི་རང་བཙན་དང་དབུ་མ་གི་རྩོད་ས་བཟོ་འདྲ་ཅིག་སྡིངས་ཆ་ཅིག་ཆགས་འགྲོ་གི་འདུག་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་བ་ཡིན། ད་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་དྲུག་པའི་སྟེང་བཀུར་འོས་སྤྱི་འཐུས་ཁག་ཅིག་གིས་དབུ་མ་དང་རང་བཙན་ལྟ་བ་གཉིས་ཀྱི་སྐོར་གླེང་སློང་བྱུང་བ་ཞིག་ཟུར་འདོན་ཞུས་ཡོད་ན་གཤམ་ལ་གསན་གཟིགས་ཡོང་བ་ཞུ། ལན་བསྡོམས་སྙིང་བསྡུས་སུ་ཕྱི་དྲིལ་བཀའ་བློན་ནས། ནང་གསེས་ཁ་པ། སྤྱི་འཐུས་རྒྱུན་ལས་ཀྱིས་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཡིག་ཆ་31་པ། སྙན་སྒྲོན་གནང་མཁན་སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་31་པ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022་ཟླ་4་པའི་ཚེས་1་ནས་ཕྱི་ལོ་2023་ཟླ་3་པའི་ཚེས་31་བར་གྱི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་གཟིགས་ཞིབ་ཞུས་པའི་སྙན་ཐོ། ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས། གཉིས་པ། དབུ་མའི་ལམ་འབྲེལ་མཐུད་ཚན་པ་ཡི་ནང་གི་དབུ་མའི་ལམ་ཚན་པའི་ངོ་བོ་ཞེས་པའི་ནང་དབུ་མའི་ལམ་ཚན་པ་ནས་དབུ་མའི་ལམ་སྲིད་བྱུས་ཀྱི་ངོ་བོ་དང་། ལྟ་གྲུབ་ཀྱི་གཞི་རྟེན། གྲུབ་འབྲས་བཅས་གསལ་བཤད་ཀྱིས་བོད་མི་མང་ཚོགས་ལ་རེ་སྐུལ་ཞུས་ཡོད་སྐོར་གསལ་འདུག་པ་ལ་དྲི་བ་འདྲི་རྒྱུར། སྐབས་དེར་ཚན་པ་དེ་ཉིད་ཀྱིས་བོད་མི་མང་ཚོགས་ལ་རེ་སྐུལ་ཇི་ཞུས་ལན་གསལ་ཡོང་བ། ནང་གསེས་ལྔ་པ། གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས་གསལ་བཤད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་སྔ་ལམ་སྟོན་གཞིར་བཟུང་ཨ་ནི་ལན་དེ་གཅིག་པ་ཅིག་སྙན་སྒྲོན་ཞུ་ཆོག་པ་བྱས། ཕྱི་དྲིལ་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་དང་འབྲེལ་བའི་དྲི་བ་ཁག་གི་ལན་འདེབས། སྐབས་དེར་མང་ཚོགས་ལ་བོད་རྒྱའི་དཀའ་རྙོག་སེལ་ཐབས་ཆེད་དམངས་ལ་འགན་ཡོད་སྐོར་ཆབ་སྲིད་ཀྱི་བསམ་བློ་གོང་མཐོར་གཏོང་དགོས་པའི་རེ་སྐུལ་ཞུས་ཡོད། དབུ་མའི་ལམ་ཚན་པའི་ལས་དོན་ཁག་ཅེས་པའི་ནང་། ཕྱི་ལོ་2022་ཟླ་6་པའི་ཚེས་3་ཉིན་བོད་ཁྱིམ་སློབ་གྲྭའི་དབུས་ཤེས་ཡོན་འགན་འཛིན་ཡིག་ཚང་དུ་བཅར་ནས་སློབ་ཕྲུག་རྣམས་ལ་དབུ་མའི་ལམ་གོ་རྟོགས་སྤེལ་རྒྱུའི་ལས་གཞིའི་ཐོག་གོ་བསྡུར་གནང་ཡོད་གསལ་ཐད་འདྲི་རྒྱུར། དབུ་མའི་ལམ་གྱི་གོ་རྟོགས་སྤེལ་རྒྱུའི་ལས་གཞི་དེ་ཉིད་བོད་ཁྱིམ་སློབ་གྲྭའི་འབྲེལ་ཡོད་འགན་འཛིན་དང་སློབ་ཕྲུག་རྣམས་ནས་ཚུར་རེ་སྐུལ་ཞུས་པ་ཡིན་ནམ་ཡང་ན་ཕྱི་དྲིལ་ལས་ཁུངས་ནས་བཀོད་ཁྱབ་བཏང་ནས་ཕར་སྤེལ་བར་ཕྱིན་པ་ཡིན་མིན་ཐད་ལན་གསལ་ཡོང་བ། དབུ་མའི་ལམ་གྱི་གོ་རྟོགས་སྤེལ་རྒྱུའི་ལས་གཞི་དེ་ཉིད་བོད་ཁྱིམ་སློབ་གྲྭའི་དབུས་ཤེས་ཡོན་འགན་འཛིན་མཆོག་དང་གོ་བསྡུར་ཞུས་པའི་ཐོག་ཕྱི་དྲིལ་ལས་ཁུངས་ནས་ལས་གཞི་བརྩམས་པ་ཞིག་ཡིན། ཕྱི་ཟླ་9་པའི་ཚེས་20་ཉིན་རྡ་སའི་ཉེ་འཁོར་གྱི་བོད་ཁྱིམ་འཛིན་རིམ་11་པའི་སློབ་མ་དང་ཚེས་23་ཉིན་གོ་པལ་པུར་བོད་ཁྱིམ་སློབ་གྲྭའི་འཛིན་རིམ་11་པའི་སློབ་མ་བཅས་སོ་སོར་དབུ་མའི་ལམ་སྲིད་བྱུས་ཀྱི་ངོ་བོ་དང་བྱུང་རབས་གྲུབ་འབྲས་བཅས་ངོ་སྤྲོད་ཞུས་ཡོད་གསལ་ཐད་ལ་དྲི་བ་འདྲི་རྒྱུར། སྐབས་དེར་སློབ་ཕྲུག་རྣམས་ལ་དབུ་མའི་ལམ་གྱི་གྲུབ་འབྲས་ངོ་སྤྲོད་ཇི་ཞུས་དོན་ཚན་རེ་རེ་བཞིན་ལན་གསལ་ཡོང་བ། དེ་གི་ལན། སྐབས་དེར་སློབ་ཕྲུག་རྣམས་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་ཐོག་ཕྱི་དྲིལ་ལས་ཁུངས་ནས་པར་འགྲེམས་ཞུས་པའི་དབུ་མའི་ལམ་སྲིད་བྱུས་སྐོར་གྱི་དེབ་དང་། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དང་བྱུང་རིམ་གྲུབ་འབྲས་བཅས་ཀྱི་ངོ་སྤྲོད་དང་། དེ་འབྲེལ་གསུང་བཤད་དང་གལ་ཆེའི་ཡིག་ཆ་ཁག་ཅིག་ཕྱོགས་སྒྲིག་ནང་འཁོད་པའི་དབུ་མའི་ལམ་གྱི་གྲུབ་འབྲས་དོན་ཚན་རེ་རེ་བཞིན་ངོ་སྤྲོད་ཞུས་ཡོད། འདས་པའི་རྩིས་ལོ་གཅིག་ནང་དུ་ཕྱི་དྲིལ་ལས་ཁུངས་ནས་རྡ་སྟེང་བོད་ཁྱིམ་སློབ་གྲྭའི་སློབ་མ་དང་གོ་པལ་པུར་བོད་ཁྱིམ་སློབ་གྲྭའི་སློབ་མ་སོགས་དང་། ཐ་ན་བཙན་བྱོལ་བོད་མིའི་གཏན་སློབ་དང་ཉིན་སློབ་ཀྱི་སློབ་མ་རྣམས་ལའང་དབུ་མའི་ལམ་གྱི་གོ་རྟོགས་ལས་གཞི་སྤེལ་འདུག་པའི་གནད་དོན་དེ་དག་དང་འབྲེལ་ནས་དྲི་བ་འདྲི་རྒྱུར། དམིགས་བསལ་སློབ་ཕྲུག་རྣམས་ལ་དབུ་མའི་ལམ་སྲིད་བྱུས་ཀྱི་གོ་རྟོགས་ལས་གཞི་སྤེལ་བར་ད་བར་གྲུབ་འབྲས་ཇི་ཐོན་ལན་གསལ་དགོས་རྒྱུ་དང་། གཞན་ཡང་གཞི་རིམ་གྱི་སློབ་གྲྭ་འགྲིམ་མཁན་ཕྲུ་གུ་རྣམས་ལ་ཆབ་སྲིད་དྲིལ་བསྒྲགས་བྱེད་པ་དེ་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་ཤེས་རྟོགས་ར་འཕྲོད་བྱུང་ན་འགྲིག་མིན་ཐད་ལན་གསལ་ཡོང་བ། བོད་རྒྱའི་དཀའ་རྙོག་སེལ་ཐབས་དབུ་མའི་ལམ་ནི་བོད་མི་རིགས་ཀྱི་འཐབ་རྩོད་དང་ཐད་ཀར་འབྲེལ་བ་ཆགས་ཡོད་སྟབས། བོད་རིགས་སློབ་ཕྲུག་རྣམས་ལ་ངེས་པར་དུ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་འགྲེལ་བརྗོད་བྱ་དགོས་པ། སྒྲིག་འཛུགས་ཀྱི་ལས་འགན་གལ་ཆེ་ཞིག་ཡིན་པ་ངོས་འཛིན་ཞུ་བཞིན་ཡོད་ལ། འདས་པའི་ལོ་ཤས་ནང་སློབ་ཕྲུག་ཁྲོད་སྲིད་བྱུས་དང་འབྲེལ་བའི་ཟབ་སྦྱོང་དང་གོ་རྟོགས་སྤེལ་བ་དེས། བོད་ཕྱི་ནང་གཉིས་ཀྱི་དཀའ་རྙོག་སེལ་ཐབས་ལ་ཐབས་ལམ་གང་འདྲ་ཞིག་འཛིན་གྱི་ཡོད་མེད་ཐོག་ཟབ་སྦྱོང་ཐོབ་ཟིན་པའི་སློབ་ཕྲུག་རྣམ་པས་མཁྱེན་བཞིན་ཡོད་པ་དང་། མཁྱེན་བཞིན་ཡོད་པ་དེས་ད་བར་གྲུབ་འབྲས་ལ་ངོས་འཛིན་བྱས་ཡོད་པ་ཞིག་ཡིན། དེ་འབྲེལ་སློབ་ཕྲུག་རྣམས་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཕྱོགས་ཐད་སློབ་གྲྭའི་འགན་འཛིན་དང་སློབ་སྤྱི་བཀའ་འཁྲོལ་ཡོད་པའི་ཐོག་གོ་རྟོགས་སྤེལ་བ་ཞིག་ཡིན་ན། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་CBSE་སྒྲིག་གཞི་དང་མཐུན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་། འཛིན་སྐྱོང་གི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། ད་ལྟ་སྤྱི་འཐུས་27་གྱི་མཚན་གཞུང་ཞུས་ཚར་བ་ཡིན། རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། ད་དུས་ཚོད་ཞེ་པོ་མི་འདུག་དེ་རིང་ཉིན་མཐའ་མ་ཆགས་བསྡད་རེད། དེ་རིང་ལས་དོན་དང་འབྲེལ་བའི་སྤྱི་ཡོངས་ཀྱི་ཐོག་ནས་སྔོན་རྩིས་གྲོས་ཚོགས་སྐོར་སུ་གསུང་ཆོག་གི་ཡོད་རེད། དེ་ནི་ལས་དོན་དང་ཐད་ཀར་འབྲེལ་བ་ཡོད་ཆོག་ཡིན་ན། དེ་རིང་ཡིན་གཅིག་མིན་གཉིས་གསུང་། ཨ་ནི་དེའི་རྗེས་སུ་ཁྱད་པར་ཞེ་དྲག་མེད་པ་ཡིན་ན་སྔོན་རྩིས་གྲོས་ཚོགས་ཐོག་ལ་གསུང་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དྲི་བ། གཅིག་དེ་ད་ལྟ་ང་ཚོ་ལས་བསྡོམས་ནང་ནས་མར་མཇལ་ཡོང་དུས་ཨ་ནི་སློབ་གྲྭ་ཁག་ལ། ང་རང་ཚོ་གི་སློབ་གྲྭ་ཁག་ལ་དབུ་མའི་ལམ་གྱི་གོ་རྟོགས་ལས་འགུལ་སྤེལ་ཡིན་ཟེར་ཡ་མང་པོ་ཅིག་ཡང་ནས་ཡང་དུ་བཏང་བསྡད་ཀྱི་འདུག་ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་དབུ་མའི་ལམ་གྱི་གོ་རྟོགས་ཡང་ནས་ཡང་དུ་སྤེལ་དགོས་ཡ་གི་རྒྱུ་མཚན་དགོས་པ་དམིགས་ཡུལ་འདྲ་བོ་ཅིག་ག་རེ་མཐོང་གི་ཡོད་ན། ད་ལྟ་བར་དུ་དབུ་མའི་ལམ་གྱི་གྲུབ་འབྲས་མ་ཐོབ་པ་དེ་ཨ་ནི་ང་རང་ཚོ་གི་ནང་ཁུལ་ལ་གོ་རྟོགས་མེད་ཕྱིན་རེད་བསམ་གྱི་མི་འདུག་རྒྱ་ནག་གཞུང་གིས་ཡག་མ་བྱས་ཨ་ནི་ང་ཚོ་འདུག་སེ་ཅིག་ལྷག་སོང་ར། དེ་བྱས་ཏེ་ཨ་ནི་ང་རང་ཚོ་གི་ནང་ཁུལ་དེ་ནང་ཡང་སྙིང་རྗེ་སློབ་ཕྲུག་དེ་ཚོ་ལ་ཡང་ནས་ཡང་དུ་འདི་གཅིག་གོ་རྟོགས་འདྲ་ཅིག་སྤེལ་གཅིག་བྱས་ཏེ་དེ་ག་ཚད་ཚད་ཅིག་ཕན་གྱི་ཡོད་རེད་ཟེར་ཏེ་དབུ་མའི་ལམ་གྱི་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ནག་མཉམ་དུ་སྐད་ཆ་བཤད་ཡ་ལ་སློབ་ཕྲུག་དེ་ཚོ་ལ་གོ་རྟོགས་ཡོད་ན་ཨ་ནི་གཅིག་རྒྱ་མིས་ཆ་རྐྱེན་འདྲ་བོ་བཏང་ཡོད་རེད་དང་ཡོད་མ་རེད། ཡང་དེ་མ་བྱས་ན་ག་རེ་བྱུང་འདྲ་བོ་ཡོད་རེད། ད་ནི་ང་རང་ཚོའི་གི་ལས་བསྡོམས་ནང་ལོགས་ལ། སློབ་གྲྭ་ཁག་ནང་ལོགས་ལ། སློབ་གྲྭའི་གི་སློབ་ཕྲུག་ཁག་ལ་ང་རང་ཚོ་དབུ་མའི་ལམ་གྱི་ཟབ་སྦྱོང་གནང་བའི་ཐོག་ལ་བཀའ་མོལ་བྱུང་གི་འདུག་དེ་ཡང་ག་རེ་ཞུ་དགོས་རེད། ག་རེ་ཞུ་དགོས་རེད། ལས་བསྡོམས་བཟང་ང་ཞིག་ལ་བརྩི་གནང་གི་ཡོད་པ་འདྲ། སོ་སོའི་ངོས་ནས་ལྟ་ཕྱོགས་ག་རེ་ཡིན་ཞུ་བ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་ལ་ཕབ་པའི་སྲིད་བྱུས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་ཙམ་མ་ཟད་སྲིད་བྱུས་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ངའི་ངོས་ནས་གལ་ཆེན་པོ་ཞིག་ག་རེ་བརྩི་གི་ཡོད་ཞུ་བ་ཡིན་ན། སློབ་གྲྭ་ཁག་ནང་ལོགས་ལ་ང་རང་ཚོའི་གི་CBSE་ཡིན་པ་ཡིན་ནའི་རེད། རྒྱ་གར་གཞུང་གི་ཁྲིམས་ཀྱི་གཞི་བཟུང་། གལ་ཏེ་ང་རང་ཚོའི་གི་སྒེར་སེམས་འཕེལ་རྒྱས་བཏང་ཡག་དང་དེ་ནང་བཞིན་དམངས་གཙོའི་སྐོར་ལ་གོ་རྟོགས་སྤེལ་དེ་འདྲ་ཡིན་པ་ཡིན་ན་འཚམ་པོ་ཅིག་དང་རན་པོ་ཅིག་དང་ཁྲིམས་དང་མཐུན་པ་ཅིག་རེད་མ་གཏོགས། ཡིན་པ་ཡིན་ནའི་གལ་ཏེ་ང་རང་ཚོའི་གི་ཕྱོགས་གཅིག་གི་བཀའ་མོལ་གཅིག་པུ་འདྲ་བོ་ཅིག་ང་རང་ཚོའི་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཆེད་དུ་ཡིན་གསུངས་བྱས་བྱས་དེ་འདྲའི་སློབ་གྲྭའི་གི་སློབ་ཕྲུག་ལོ་18་འོག་གི་སློབ་གྲྭའི་སློབ་ཕྲུག་ལ་དེ་འདྲའི་བཀའ་མོལ་གཅིག་པུ་གི་སློབ་གསོའི་རྣམ་པ་ཐོག་བཏང་གནང་པ་ཡིན་ན་ཏག་ཏག་ཅིག་ངའི་བསམ་པར་འགྲིག་གི་རེད་བསམ་གྱི་མི་འདུག་གལ་ཏེ། དབུ་མའི་ལམ་གྱི་སྲིད་བྱུས་ང་རང་ཚོ་བོད་མིའི་སྒྲིག་འཛུགས་སྲིད་བྱུས་རེད་གསུངས་བྱས་དེ་འདྲ་གནང་གི་ཡོད་པ་ན། ངའི་བསམ་པར་ལངས་ཕྱོགས་གཞན་པ་དེ་ཚོའི་སྐོར་ལ་སློབ་གྲྭ་ནང་ལོགས་ལ་གསལ་བཤད་བྱེད་ཡས་ཀྱི་སློབ་ཕྲུག་ལ་གོ་སྐབས་ཅིག་ཕུལ་དགོས་རེད་བསམ་གྱི་འདུག་སློབ་ཕྲུག་དེ་ཚོའི་གི་བསམ་བློ་ཞིག་བཏང་པ་ཡིན་ནའི་བསམ་ཚུལ་འདྲ་མི་འདྲ་ཉན་དགོས་རེད་བསམ་གྱི་འདུག་ལངས་ཕྱོགས་འདྲ་མིན་ཐོག་ལ་ཁོ་རང་ཚོའི་གི་ཨམ་ཅོག་ཅིག་གོ་བྱས་ཐག་གཅོད་བྱེད་ཡས་ཀྱི་དེ་ག་ཅིག་ད་སློབ་ཕྲུག་དེ་ཚོ་ལ་ཡང་རིན་ཐང་ཅིག་སྤྲད་དགོས་རེད་བསམ་གྱི་འདུག་བྱས་ཙང་དེའི་ཐད་ལ་དགོངས་པ་བཞེས་དགོས་ཆགས་བསྡད་ཀྱི་འདུག་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཆེད་དུ་ཕྱག་དངུལ་ག་ཚོད་བཏང་གནང་བ་ཡིན་ན་ང་རང་ཚོ་དེ་རྒྱབ་སྐྱོར་ཞུ་གི་ཡོད་རེད། ཡིན་པ་ཡིན་ན་འདི་དཔལ་ཚོགས་གཙོ་མཆོག་མའི་ནར་སློབ་ཕྲུག་མའི་ནར་ལ་བཏང་ཡག་འགོ་བཙུགས་པ་ཡིན་ན་འདི་ངའི་ངོས་ནས་ཏག་ཏག་ཅིག་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། མཐོ་སློབ་སློབ་ཕྲུག་གནང་གནང་བ་ཡིན་ན་འགྲིག་གི་ཡོད་རེད། ལོ་18་བརྒལ་ཚར་བ་ཆགས་བསྡད་ཀྱི་ཡོད་རེད། མགོ་ཚོས་མཁན་ཆགས་ཀྱི་རེད། འགྲིག་གི་འདུག་འགྲིག་གི་མི་འདུག་འཚམ་པོ་དང་འཚམ་པོ་འདུག་འཚམ་པོ་མི་འདུག་ང་ཚོ་བོད་ཀྱི་མ་འོངས་པ་ཆེད་དུ་རན་པོ་འདུག་རན་པོ་མི་འདུག་ཁོ་རང་ཚོས་ལྟ་གི་རེད། བརྟག་ཞིབ་བྱེད་ཀྱི་རེད། ཡིན་པ་ཡིན་ནའི་སློབ་ཕྲུག་ཚོ་ལ་ཡ་དེ་འདྲ་བྱུང་པ་ཡིན་ན། དེ་འདྲར་ཕྱོགས་གཅིག་གཅིག་པུ་ཡི་བཀའ་མོལ་བྱུང་པ་ཡིན་ན་ངའི་བསམ་པར་ཏག་ཏག་ཅིག་དང་རན་པོ་ཞིག་འཚམ་པོ་ཅིག་ཡོང་མ་རེད་བསམ་གྱི་འདུག་བྱས་ཙང་འདིའི་ཐད་ལ་ཐུགས་ཞིབ་གནང་དགོས་ཡ་ཅིག་དང་། མ་འོངས་པ་སློབ་གྲྭའི་གི་ར་བ་ནང་ལ་འཛུལ་གནང་པ་ཡིན་ན། དགོངས་པ་ཡག་པོ་ཞིག་བཞེས་པའི་ཐོག་ནས་ག་རེ་ཐོག་ལ་ང་ཚོ་སློབ་ཁྲིད་གནང་ཡ་རེད་ཤག་འདིའི་ཐོག་ལ་ཡིན་གཅིག་དགོངས་པ་བཞེས་རོགས་གནང་། ད་ལྟ་སྐབས་སུ་བབས་པའི་ད་འདས་པ་དེ་འདས་པ་རེད། མ་འོངས་པ་འདིའི་ཐོག་ལ་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་དེ་འདྲའི་གི་ལས་འགུལ་སྤེལ་གནང་དུས་དགོངས་པ་བཞེས་དགོས་འདུག་ཟབ་སྦྱོང་སྤྲད་དགོས་རེད། སྤྲད་ས་སུ་ཡིན་པ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་སློབ་ཕྲུག་ཁག་ལ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཨ་ནི་གོ་རྟོགས་སྤེལ་ཡ་འདི་ད་ལྟ་རྒྱ་གར་གཞུང་གི་ཁྲིམས་དང་ཨ་ནི་ཅིག་ཏག་ཏག་བསྡད་ཀྱི་ཡོད་དམ་མེད། ད་འདི་ལངས་ཕྱོགས་གཞན་པ་དེ་ཚོ་ལ་ཡང་གོ་སྐབས་ཕུལ་དགོས་ཀྱི་རེད་དེ་གསུངས་གནང་སོང་། ད་སློབ་གྲྭ་ཁག་ནང་ལ་ག་རེ་གནང་དང་མ་གནང་དེ་ད་འདི་སློབ་གྲྭ་གི་གཙོ་འཛིན་པ་རྣམ་པ་དང་ཨ་ནི་འཛིན་སྐྱོང་འགན་འཛིན་རྣམ་པ། དེ་ནང་བཞིན་སློབ་དགེ་རྣམ་པ་ལ་ཡང་ཆགས་བསྡད་དུས་སྒང་ལ་ཨ་ནི་ལངས་ཕྱོགས་གཞན་པ་རྣམས་ལ་ཡང་གོ་སྐབས་ གནང་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་འདི་གཙོ་འཛིན་པ་རྣམ་པ་ཚོ་གིས་ཅིག་ཐུགས་ཐག་ཆོད་པ་ཡིན་ན་ཨ་ནི་འདི་ཅིག་གོ་སྐབས་ཚང་མ་ལ་གཅིག་མཚུངས་ཀྱི་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། ད་འདི་ཡིན་དུས་ད་ལྟ་ད་ངས་འདི་སྔོན་ནས་ཞུས་པ་ནང་བཞིན་རེད། ད་ལྟ་བར་དུ་ང་ཚོ་སློབ་གྲྭ་ད་ལྟ་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་འཛིན་གྲྭ་11་གི་སློབ་ཕྲུག་རྣམ་པ་ལ་ཕུལ་བའི་གི་གནས་སྟངས་ཅིག་ད་ལྟ་བར་དུ་ཅིག་ང་ཚོ་འགྲོ་བ་ཅིག་ཆགས་བསྡད་རེད། ད་ད་ལན་ནས་ང་ཚོ་མཐོ་སློབ་ཁག་ལ་ཕུལ་བའི་གི་འཆར་གཞི་ང་ཚོ་བང་བསྒྲིགས་ཡོད་ཞེས་འདི་ཞུ་ཡ་ཡིན། ཨ་ནི། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ལས་བྱེད་དང་NGO་ད་འདི་ཚང་མ་དགོངས་ཚུལ་ཡིན་པ་སོང་ཙང་ཞུ་མ་དགོས་པ་བྱས། ད་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ཀྱི་བརྒྱུད་ནས་ད་སློབ་གྲྭ་ཁག་འདི་ཚོ་ལ་ཡ་ཟབ་སྦྱོང་མང་པོ་ཞིག་གནང་བཞག་འདུག་འདི་དཔེ་ཡག་པོ་རེད། ལྷག་པར་དུ་ང་རང་ཚོ་གི་གནད་སྨིན་དབུ་མའི་ལམ་གྱི་སྲིད་བྱུས་དེ་ནི་རྒྱས་ཤིང་རྒྱས་པ་འདི་ལ་ཟབ་སྦྱོང་དཔེ་མང་པོ་གནང་བཞག་འདུག་ད་ཡིན་ན་ཡང་ང་རང་ཚོ་དངོས་གནས་ཀྱི་བོད་པ་གི་དངོས་གནས་ཡིན་པ་དེ་ག་རེ་རེད་ཟེར་ན་བོད་དེ་རང་བཙན་རེད་འདོད་རོ། བྱས་ཙང་དེ་གི་ལོ་རྒྱུས་ཀྱི་བདེན་དཔང་དང་ལོ་རྒྱུས་དང་ཁ་སང་བཀུར་འོས་སྤྱི་འཐུས་འདི་འདྲ་གི་གསུང་དང་ལོ་རྒྱུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཟེར་དེ་དངོས་ཡོད་གནས་ཚུལ་འདི་ལ་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བོད་རང་བཙན་ཡིན་པའི་གི་ཨ་ནི་གནས་བབ་དང་གཅིག་བར་དུ་འགྱུར་བ་འགྲོ་བའི་གནས་བབ་ད་ལྟའི་གི་གནས་སྟངས་ལ་སོགས་འདི་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི། དྲིལ་བསྒྲགས་ལས་ཁུངས་ཀྱིས་ཡང་གཅིག་གི་ས་གནས་ལ་ཟབ་སྦྱོང་བྱེད་ཡ་དང་གཅིག་གོ་སྒྲིག་བྱེད་ཡ་དང་ངོ་སྤྲོད་བྱེད་ཡ་འདི་འདྲ་གི་འཆར་གཞི་བཀོད་ཡོད་པས། དབུ་མའི་ལམ་དེ་ཡང་ང་ཚོ་ཡག་པོ་རེད་ད། འདི་ང་ཚོ་དགོས་ངེས་ཅན་རེད། སྤེལ་དགོས་ཀྱི་རེད། ཡིན་ན་འདི་ང་ཚོ་གནས་སྐབས་ཅིག་གི་ད་ཁེ་ཕན་ཟེར་ན་གནས་སྐབས་ཅིག་གི་ང་ཚོ་སྲིད་བྱུས་རེད་མ་གཏོགས་འདི་གཏན་དུ་གི་རྦད་དེ་ཨ་ནི་མཐར་ཐུག་གི་བདེ་བ་འདྲ་པོ་དེ་འདི་མ་རེད། མཐར་ཐུག་དངོས་གནས་ཡིན་པ་དེ་ང་ཚོ་བོད་རང་བཙན་ཡིན་པ་དེ་ང་ཚོ་ཚང་མ་གི་བོད་པ་ཅིག་ཡིན་ཕྱིན་ཆད་ལ་འདི་ཁོ་ང་ཚོ་ཤེས་དགོས་ཡ་དང་ཧ་གོ་དགོས་ཡ་དེ་གནད་འགག་ཅིག་ཡིན་དུས་ཙམ་པ་ལ། འདི་འདྲ་གི་འཆར་གཞི་འདྲ་བོ་དང་། ལས་འགུལ་འདྲ་བོ་འདི་འདྲ་གི་ཡོད་པས་ཟེར་ནས་དྲན་གཉིས་པ་དེ་ད་ཡོད་ཀྱི་རང་གཞུང་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་གཞི་བཞག་ནས་སྤྱི་ཚོགས་ལ་བགྲོ་གླེང་རབ་དང་རིམ་པ་བྱས་ནས་98་ནས་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་ལམ་དབུ་མའི་སྲིད་བྱུས་འདི་རང་གི་བཤད་པའི་གཏམ་འདི་རང་གི་མི་རིགས་ཀྱི་ངོ་འཕྲོད་ཀྱིས་གཞན་གྱི་བློ་ཐབས་འགུག་ཡ་ལ་གཞན་ལ་མི་རིགས་ཀྱི་འཐབ་རྩོད་ཀྱི་ཁྲོད་ལ་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་སློབ་གྲྭ་ཁག་རེད། ཚོགས་སྡེ་ཁག་རེད། ག་ས་ག་ལ་དབུ་མའི་ལམ་གྱི་ལས་འགུལ་ཐོག་ལ་འཆར་གཞི་ལྡན་པ། འགྲོ་སོང་ཡོད་པ། ལམ་སྟོན་ཡོད་པ། ལས་ཀ་མང་པོ་བྱས་ཤག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ད་ལྟ་གཉིས་པ་འདི་སློབ་གྲྭ་ཁག་ནང་ལ་དབུ་མའི་ལམ་གྱི་སྲིད་བྱུས་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་བོད་འདི་རང་བཙན་ཡིན་པ་འདི་གི་ཐོག་ལ་ཡ་འཆར་གཞི་དང་ལས་འགུལ་ག་རེ་སྤེལ་གྱི་ཡོད་རེད། འདི་གསུངས་གནང་སོང་། ད་བོད་འདི་རང་བཙན་ཡིན་པ་འདི་ང་ཚོ་ད་ལྟ་བཀའ་ཤག་སྐབས་16་གི་ཨ་ནི་ད་ལྟ་བོད་འདི་ད་གནའ་སྔ་མོ་ནས་རང་བཙན་ཡིན་པ་གི་ད་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་འདི་གི་ནེ་རེ་ཊིབ་འདི་སྒང་ལ་ཡ་དྲིལ་བསྒྲགས་དང་ཨ་ནི་ལས་འགུལ་རབ་དང་རིམ་པ་སྤེལ་བའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་སྲིད་བྱུས་འདི་ང་ཚོ་གི་མཐའ་མའི་གི་ད་ང་ཚོ་ག་ལབ་དགོས་རེད། དགོས་མཁོ་འདི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་དབུ་མའི་ལམ་འདི་གྲོས་མོལ་གྱི་ཐོག་ནས་ཡིན་པ་དང་། ཡིན་པ་ཡིན་ན་ད་འདི་ལ་ཡང་གནང་སྟངས་འདི་ཐབས་བྱུས་འདི་ད་ང་ཚོ་བོད་འདི་གནའ་སྔ་མོ་ནས་རང་བཙན་གྱི་གནས་བབ་ཡིན་པ་འདི་ངོས་ལེན་ཡོད་པ་སྒང་ལ་ཡ་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་གནང་སོང་བསམ། ད་ལྟ་ཉན་ཞིབ་དེ་འདྲས་ཁ་ཤས་དགོས་ཀྱི་ཡོད་པ། ཁ་ཤས་ཀྱིས་ཚར་བ་དེ་ཚོ་ཡག་པོ་བྱུང་ཤག་ཉན་ཞིབ་དེ་ཚོ་ཕལ་ཆེར་ཅིག་བོད་དེ་གནའ་སྔ་མོ་ནས་ད་ལྟ་རྒྱ་ནག་གིས་ནི་ང་རང་ཚོ་བཙན་འཛུལ་མ་བྱས་པའི་གོང་ལ་ཡ་རང་བཙན་རྒྱལ་ཁབ་ཡིན་པ་འདི་ང་ཚོ་གི་ར་འཕྲོད་པའི་ཐོག་ནས་ང་ཚོ་གི་འབོད་སྒྲ་འདི་སྤེལ་གྱི་ཡོད་ཅེས་འདི་ཞུ་ཡ་ཡིན། ད་འདི་དང་མཉམ་དུ་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་གི་ཐོག་ནས་ད་ལྟ་བར་དུ་ང་ཚོ་དུས་ཐུང་གི་འགྲེམས་སྟོན་ཁ་ཤས་ཅིག་ང་ཚོ་སྤེལ་དང་སྤེལ་བཞིན་པ་རེད། དེ་ཚོ་གི་ཐོག་ནས་གལ་སྲིད་ཐུགས་སྣང་གནང་གི་ཡོད་པ་ཡིན་ན་ཨ་ནི་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ས་བཀྲ་གི་བོད་ཀྱི་ས་བཀྲ་གི་ཐོག་ནས་རེད། བོད་ཀྱི་དངུལ་གྱི་ཐོག་ནས་རེད། ཨ་ནི་ད་ལྟ་ངེད་ཀྱི་ནམ་སང་ཅིག་དྲན་པ་གསོས་ཀྱི་མི་འདུག་སྟེ། དེ་ཚོ་གི་ཐོག་ནས་ང་ཚོ་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་དེ་ཡིན་དུས་མ་འོངས་པར་དེ་ཚོ་གི་ཐོག་ལ་ག་རེ་ཡིན་པ་འདི་ཡིན་པ་རེད། དེ་ཡིན་དུས་འདི་སྒང་ལ་ང་ཚོ་གི་སྦས་གསང་བྱེད་དགོས་ཡ་དང་ཨ་ནི་དེ་ལ་འཛེམ་ཟོན་བྱེད་དགོས་ཡ་གི་གནས་སྟངས་གང་ཡང་ཡོད་མ་རེད། ཨ་ནི་ཡིན་པ་ཡིན་ན་ང་རང་ཚོ་སྲིད་བྱུས་ལངས་ཕྱོགས་འདི་དབུ་མའི་ལམ་གྱི་ཡིན་པ་འདི་ལ་ཡང་ང་ཚོ་ཆོད་སེམས་བརྟན་པོ་ཡོད་རེད་ཅེས་འདི་ཞུ། དབུ་མའི་ལམ་གྱི་གོ་རྟོགས་འདི་གནས་སྟངས་འདི་གི་ཐོག་ནས་ད་དེ་སྤེལ་དགོས་ཀྱི་འདུག་ང་རང་ཡིན་ནའི་དེ་ལ་ཡིད་ཆེས་ཤུགས་ཆེན་པོ་ཡོད། ད་རྒྱ་མི་གིས་ལན་མ་བརྒྱབ་པའི་གནས་སྟངས་ཆེན་པོ་དང་ང་ཚོའི་ངོས་ནས་ཧུར་ཐག་འབད་ཐག་འདྲ་པོ་ཞིག་ཡིན་དུས་བྱུང་ན་དེ་ད་མཐོ་སློབ་ཁག་ལ་ཡང་སྤེལ་མང་ཙམ་ཐུབ་པ་ཡིན་ན་དེ་དགེ་མཚན་ཆེ་གཅིག་དང་ཨ་ནི་ ཕྱི་ལོགས་ཀྱི་མཐོ་སློབ་ཁག་ལ་བཀའ་མོལ་གནང་གར་འགྲོ་མཁན་གྱི་གོ་སྐབས་ཡོད་པའི་སྐབས་ལ་འདི་དབུ་མའི་ལམ་གྱི་འགྲེལ་བཤད་འདི་རྒྱལ་སྤྱིའི་གི་མིག་གིས་མགོ་ཚོས་དགོས་འདུག་ད་འདི་ང་ཚོའི་གི་ཁ་ཞེ་གཉིས་མེད་དང་ཤ་ཚ་ཕྱོགས་གཉིས་ཀ་ལ་བསམ་བློ་བཏང་ནས་སྲིད་བྱུས་འདི་བཏོན་པ་འདི་རྒྱལ་སྤྱི་གི་ཧ་གོ་དགོས་འདི་དཔེ་གལ་ཆེན་པོ་རེད་ཤག་ཅེས་འདི་ཞུ་ཡས་གཅིག་ཡིན། ད་ད་ཅི་གོང་དུ་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་དབུ་མའི་ལམ་དང་འབྲེལ་བའི་གི་ཐོག་ནས་ང་རང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་སློབ་གྲྭ་ཁག་ལ་ཟབ་སྦྱོང་མང་པོ་ཅིག་གནང་ཡོད་རེད། ད་མ་འོངས་པ་ཡིན་ན་ཡང་མཐོ་རིམ་སློབ་གྲྭ་ལ་གནང་ཡས་ཀྱི་འཆར་གཞི་འདུག་ལབ་ནས་ཞུ་ཡ་ཡིན། འདིའི་ཐོག་ལ་ད་ང་རང་ད་ག་རེ་ལབ་དགོས། སྤྱི་འཐུས་མ་ཆགས་པའི་སྔོན་ལ་ཡིན་ན་འདྲ། སྤྱི་འཐུས་ཆགས་ཚར་བའི་གི་རྗེས་ལ་ད་ཅི་གོང་དུ་ཞུ་བ་ནང་བཞིན་ཕྱི་རྒྱལ་ལ་ཞུ་གཏུག་འགྲོ་བའི་སྐབས་སུ། དེ་འདྲ་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལོགས་ནས་ཡིན་ན་འདྲ། རྒྱ་གར་ནང་ལོགས་ལ་ལོ་ཁ་ཤས་ནང་ལོགས་ཞུ་གཏུག་འགྲོ་བའི་སྐབས་སུ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ང་རང་ཚོ་བོད་པའི་ནང་ལོགས་ནས་རྒན་པ་དང་གཞོན་པ་མང་པོ་ཅིག་གི་ཚོར་བ་ག་རེ་འདུག་ལབ་ན། ང་རང་ཚོ་གི་ལམ་ཕྱོགས་འདི་ཐོག་ལ་ད་ང་རང་ཚོ་དབུ་མའི་ལམ་ནང་ལ་འགྲོ་བ་འདྲ་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་འདི་ལ་ང་རང་ཚོ་ཐབས་ལམ་དམིགས་བསལ་ཞིག་ཐོན་མི་འདུག་དེ་སོང་ཙང་ང་རང་ཚོ་གི་ལམ་ཕྱོགས་འདི་ད་རང་བཙན་གྱི་ཐོག་ནས་འགྲོ་ཡ་གི་ང་ཚོ་འབད་རྩོལ་བྱེད་ཐུབ་ན་ཡག་པོ་འདུག་ལབ་ནས། འདི་མི་མང་དང་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལོགས་ནས་སོ་སོ་གི་ཁོ་རང་ཚོ་གི་ཚོར་བ་རྣོན་པོ་ཡོད་རྒྱུ་འདི་ང་ལ་ཡིན་གཅིག་མིན་གཅིག་དེ་གཅིག་འདུག་ཟེར་ནས་གསུང་རོགས་བྱས་ཟེར་ནས་ཞུ་བ་དང་། སོ་སོའི་ངོས་ནས་ཡང་འདི་ག་རང་ལ་ཚོར་བ་རྣོན་པོ་ཡོད་ཟེར་ནས་ཞུ་བ་ཡིན། འདི་སོང་ཙང་ང་རང་ཚོ་ད་དུས་ལ་བབ་མེད་ན་བསམ་ནས་ང་རང་ཚོ་གི་ལམ་ཕྱོགས་འདི་ད་རང་བཙན་གྱི་ཐོག་ལ་འགྲོ་ན་ཡག་པོ་འདུག་ཟེར་ནས་ཞུ་བ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས་ལས་རིམ་རྣམ་གཞག་གསུངས་ལ། ལས་རིམ་རྣམ་གཞག་ཅིག་མ་སྟོན་ཀ་མེད་ཆགས་སོང་། གུས་བརྩི་ལྡན་པའི་ཐོག་ནས་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་འདི་ངའི་ལས་རིམ་རྣམ་གཞག་འདི་ད་ཅི་ཕྱག་སྦྲེལ་སྤྱི་འཐུས་གཅིག་གི་བཀའ་མོལ་གྱི་ཁྲོད་ནས་དེ་འདྲ་བྱས་མ་སྟོན་ཀ་མེད་ཆགས་སོང་། དེ་ལས་འབྲེལ་ཡོད་ལྷན་ཁང་གི་བཀའ་བློན་གྱིས་དམིགས་བསལ་གྱི་གསལ་ཁ་འདྲ་གང་བཏོན་མ་སོང་། ད་ཅི་ཕྱག་སྦྲེལ་སྤྱི་འཐུས་གཅིག་ག་རེ་གསུངས་སོང་ལབ་ན། ཨ་ནི་ང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་གནས་སྐབས་རེད། ཨ་ནི་ཕུགས་ལ་དམིགས་ཡུལ་འདི་རང་བཙན་ཡིན་ལབ་ཡ་དེ། དེ་ཕྱོགས་གཅིག་ནས་ལྟ་ན་དེ་ཏོག་ཙམ་ག་རེ་ཟེར་ད་ཅིག་ལས་སླ་པོ་འདྲ་པོ་ཅིག་གསུངས་སོང་། དེ་ཡིན་ན་ཡང་འདི་གི་བེད་སྤྱོད་ལོག་པ་འགྲོ་ན་ཨ་ནི་གནད་འགག་ཆེན་པོ་རེད་བསམ་གྱི་འདུག་འདི་ལ་དཔལ་ལྡན་ཚོགས་གཙོ་མཆོག་གི་སྐུ་དབང་རེད། འདི་ཁྱེད་ཀྱིས་འདི་མར་ཕྱིར་འཐེན་གནང་ཐུབ་པ་ཡིན་ན་འདི་ངས་འབོད་སྐུལ་ཞུ་ཡ་ཡོད། ཐུགས་རྗེ་ཆེ། བཀུར་འོས་སྤྱི་འཐུས་གཅིག་གིས་ད་དྲི་བ་གི་ཐོག་ནས་དེ་འདྲ་སླེབས་ཀྱི་འདུག་དེ་དགོངས་པ་བཞེས་དགོས་གལ་ཆེན་པོ་རེད། ཡིན་ན་དྲིས་ལན་གྱི་ཐོག་ནས་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཚོགས་གཙོ་ཕ་གིའི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་གཅིག་ལ་ཞུགས་ནས་ལན་རྒྱག་བསྡད་ན་ཏག་ཏག་བསྡད་ཀྱི་མ་རེད་བ། དེ་འདི་དེ་ཚོ་དེ་གནད་འགག་རེད། དེ་འདི་མ་འོངས་པ་བཀུར་འོས་སྤྱི་འཐུས་རྣམ་པ་ཡིན་ན་དགོངས་པ་བཞེས་གནང་རོགས་གནང་། ལན་འདེབས་གནང་མཁན་གསལ་བཤད་གནང་མཁན་ཡིན་ན་དགོངས་པ་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དྲི་བ་ག་རེ་ལ་ལན་འདེབས་ཕུལ་དགོས་ཀྱི་ཡོད་ན། ཅིག་ལམ། ངས་ས་དེ་ངས་ག་རེ་དཔལ་ལྡན་ཚོགས་གཙོ་མཆོག་ལ་ ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་ཞུ་གནང་རོགས་གནང་། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་དགོངས་ཚུལ་གྱི་མཉམ་དུ་འདྲ་བོ་ཅིག་དེ་འདྲས་ཀྱི་བཀའ་མོལ་གསུངས་སོང་ཙང་གནས་སྐོར་དང་མཐར་ཐུག་འདྲ་བོ་ཅིག་དེ་འདྲས་ཀྱི་ལངས་ཕྱོགས་དང་འབྲེལ་བ་ཡོད་རྒྱུ་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་དང་འབྲེལ་བ་ཡོད་རྒྱུ་ཅིག་བཀའ་མོལ་གསུངས་རེད། དེ་ནས་ནི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་གསུང་དགོས་ཡ་འདུག་ན་གསལ་བཤད་གནང་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ངེད་ཀྱི་དེ་སྔ་རེད། དེ་ནང་བཞིན་ད་ལྟ་དགོངས་ཚུལ་ཁག་ལ་ཡ་ཨ་ནི་ལན་འདེབས་གསལ་བཤད་མ་བྱེད་ཡ་གི་འབད་བརྩོན་ཞུས་པ་ཡིན། གཅིག་ད་ང་ཚོ་དུས་ཚོད་ཀྱི་ཆ་ནས་འདི་རེད་བ། དེ་ཡིན་དུས་ད་ངས་འདི་སྔོན་ནས་དྲིས་ལན་གཅིག་གི་ཐོག་ནས་ངས་གསལ་པོ་ཞུས་ཡིན། ང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ང་ཚོ་མཐར་ཐུག་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་གཏན་ལ་ཕབ་པའི་གི་སྲིད་བྱུས་ཅིག་ད་ལྟ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཆེད་དུ་གྲོས་མོལ་གྱི་ལམ་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་ང་ཚོ་གི་མཐར་ཐུག་གི་དམིགས་ཡུལ་ཅིག་རེད། ད་ཡིན་པ་ཡིན་ན་ད་ལྟ་ཐབས་བྱུས་ཀྱི་ཐོག་ནས་བོད་འདི་ཨ་ནི་སྔོན་མ་ནས་ད་ལྟ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་མིན་པ་འདི་སྒང་ལ་ངས་གསལ་པོ་ཞུས་ཡོད། ད་ང་འདི་བསྐྱར་ལྡབ་བྱས་བསྡད་པ་ཡིན་ན་ད་ཚང་མ་ལ་ཨིན་ཊ་རེ་སི་ཊི་བྱས་བསྡད་པ་ནི་ཚང་མ་དགོངས་ཚུལ་གྱི་ཐོག་ནས་ཕེབས་བསྡད་ཀྱི་འདུག་བ། འདི་གཅིག་དྲི་བ་ཡིན་པ་ཡིན་ན་ངས་འདི་ལ་ལན་འདེབས་གསལ་བཤད་ཞུ་གི་ཡོད་ཞེས་འདི་ཞུ་ཡ་ཡིན། གལ་སྲིད་ཡང་གསལ་པོ་ཆགས་མེད་པ་ཡིན་ན་ལམ་སྟོན་གནང་རོགས་གནང་ཞེས་འདི་ཞུ་ཡ་ཡིན། ད་འདི་ད། ང་རང་ཚོ་གི་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ལངས་ཕྱོགས་ག་རེ་གི་ཐོག་ལ་ལས་འགུལ་སྤེལ་བ་ཡིན་པ་ཡིན་ན་ཡང་དགག་བྱ་གང་ཡང་མེད། ཐབས་ལམ་གཅིག་ལ་ངོས་འཛིན་ཞུ་གི་ཡོད་དེ། དེ་བཞིན་གྱི་དབུ་མའི་ལམ་ཡང་དེ་དེ་བཞིན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་ང་། གོ་རྟོགས་སྤེལ་ས་དེ་ཕྱི་རྒྱལ་མི་ལ་སྤེལ་ནས་ང་ཚོའི་བོད་པའི་གི་བློས་གཏོང་ག་ཚད་ཅིག་བྱས་ཡོད་པས། འོ་དེ་སྤེལ་དགོས་ཀྱི་ཡོད་རེད་ད། དེ་ཡིན་དུས་སྒང་ལ་ང་ཚོའི་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཡིན་པ་ཡིན་ན་རེད། ད་ལྟ་འདི་ལ་དྲི་བ་བཏང་དུས་སྤྲེལ་སྲིན་པའི་འཛིན་གྲྭ་11་དེ་ཚོ་ལ་དེབ་སྤེལ་བཞག་ཟེར་དུས་ལན་དེ་ལ་ཡ། ཨ་ནི། དབུ་མའི་ལམ་གྱི་གོ་རྟོགས་སྤེལ་ཤུགས་དེ་སློབ་གྲྭ་འགན་འཛིན་དང་སློབ་ཞུགས་བཀའ་འཁྲོལ་ཡོད་པའི་ཐོག་ནས་གོ་རྟོགས་སྤེལ་བཞིན་པ་ཞིག་ཡིན། རྒྱ་གར་གྱི་ཟེར་དེ་ལུང་འདྲེན་བྱས་འདུག་བ། ད་དྲི་བ་དེ་ཚད་ཏོག་ཏོག་ཤོད་པ་ཡིན་ན། ང་རང་ཚོ་མི་རིགས་གཅིག་གི་མཐོ་ཚད་ལ་བསྡད་ཀྱི་ཡིན་ན་རྒྱལ་ཞེན་སྤྲོད་དགོས་ཀྱི་རེད་བ། གཉིས་ལྡན་ལགས་ནས་ང་ཚོའི་གི་ཕུགས་ཀྱི་དྲི་བ་དེ་ག་རེ་ཟེར་ན། སློབ་གྲྭ་ཁག་ལ་ཆབ་སྲིད་ཀྱི་དྲིལ་བསྒྲགས་བྱེད་ཆོག་གི་མེད་ཟེར་ནས་བར་སྐབས་གཅིག་ལ་སྲིད་སྐྱོང་འོས་མི་ལངས་མཁན་གྱི་སྐོར་ལ་ཡ་བོད་ཁྱིམ་སློབ་གྲྭ་གི་གནས་སྟངས་མང་པོ་བྱུང་ཡོད་རེད། ཆབ་སྲིད་ཀྱི་དྲིལ་བསྒྲགས་བྱེད་ཆོག་གི་མེད་ཟེར། མེད་ན་ཆབ་སྲིད་ཀྱི་ལངས་ཕྱོགས་དེ་འདྲའི་ཅིག་གི་ཐོག་ལ་བཤད་དུས་སྒང་ལ་ཨ་ནི་ཆབ་སྲིད་ཀྱི་དྲིལ་བསྒྲགས་ཆགས་ཀྱི་ཡོད་མ་རེད་པས་ཟེར་ནས། ད་ང་ཚོའི་གི་དྲི་བ་ཚང་མ་འདི་དེ་རེད། གཉིས་པ་དེ་སྤུ་གུ་ཚོ་ལ་ཡང་ང་ཚོས་རྒྱལ་ཞེན་སྤྲོད་དགོས་ཀྱི་རེད་བ་ཟེར། དཔེར་ན། ཚོང་གི་གནས་སྟངས་ཐོག་ལ་ཡིན་པ་ཡིན་ན་ཡང་དང་པོ་ཅ་ལག་དེ་རིན་ཐང་ཧ་གོ་དགོས་ཀྱི་རེད། གཉིས་པ་ཁྲོམ་ར་གི་རིན་ཚད་ཧ་གོ་དགོས་ཀྱི་རེད། ཨ་ནི་གཞི་ནས་མི་ལ་འགྲེལ་བརྗོད་བྱས་པའི་སྟེང་ནས་ངའི་ཅ་ལག་དེ་རིན་ཐང་འདི་འདྲ་ཅིག་ཡིན། གོང་ཚད་འདི་འདྲ་ཅིག་ཡིན། ཁྲོམ་ར་ནང་ལོགས་ལ་ཨ་ནི་ངས་ཁྱོད་ལ་མར་ཕྱིར་ཆག་བྱེད་ཆོག་ཟེར་སྐད་ཆ་དེ་ཡོང་གི་རེད་བ། ཐོག་མ་ནས་ཅ་ལག་དེ་མ་གནས་ཧ་གོ་གི་ཡོད་མ་རེད། ཅ་ལག་དེ་རིན་ཐང་ཧ་གོ་གི་ཡོད་མ་རེད། ཨ་ནི་དང་པོ་ཉིད་ནས་ཕྱིར་ཆག་བྱེད་སྟངས་རྐྱང་པ་ལྷག་བསྡད་ན་རྒྱལ་ཞེན་ག་འདྲ་ཟེར་ནས་སྤྲོད་ཐུབ་ཀྱི་རེད། དེ་ང་ཚོ་གང་ག་གིས་གཅིག་གཅིག་ལ་དགག་པ་རྒྱག་གི་ཡོད་མ་རེད། དགོངས་པ་དངོས་གནས་རླབས་ཆེན་པོ་བཞེས་དགོས་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་འདི་ཚད་ཙམ་ལ་ཕེབས་ཚར་འགྲོ་གི་ཡོད་རེད། ད་ང་རང་ཚོ་གི་དུས་ཚོད་དེ་ལ་ཡར་འགྲོ་དུས་ཨ་ནི་རྒྱལ་ཞེན་དང་ལྷག་པར་དུ་བོད་པའི་ལོ་རྒྱུས་ཀྱི་ཐོག་ལ་ཡ། སྡིངས་ཆ་གཅིག་གི་ཐོག་ལ་བསྡད་ན་དྲ་རྒྱ་བརྒྱུད་ལམ་ཁག་ལ་ཚེ་ཀོ་པི་བྱེད་མཁན་ཟེར་མ་གཏོགས་བཤད་ཐུབ་མཁན་ག་ཚད་ཅིག་ཡོད་རེད། དེ་ང་ཚོས་འཐུས་ཤོར་གཏོང་མཁན་ང་ཚོ་རེད་བ། རྒྱ་གུང་ཁྲན་མ་རེད་བ། དེ་བྱེད་དུས་སྒང་ལ་དུས་ཚོད་སློབ་ཕྲུག་དུས་ཚོད་ལ་མ་འོངས་པ་ལ་ཡ། སྤྱིར་བཏང་ལས་གཞི་ཆ་ཚང་འགྲོ་དགོས་ཀྱི་ཡོད་རེད། ཐོག་མར་ང་རང་ཚོ་གི་ལོ་རྒྱུས་ལ་ཡོད་པའི་བོད་དེ་ས་ཁྱོན་གྱི་ཆ་ནས་གནས་སྟངས། མི་འབོར་གྱི་ཆ་ནས་གནས་སྟངས། རིག་གཞུང་གི་ཆ་ནས་ཕྱུག་པོ་ཡོད་པ་དེ་སྤུ་གུའི་ཀླད་པ་ལ་བླུགས་ཚར་ཡོད་གཞུག་གུ་ལ། ཨ་ནི་59་རྗེས་ལ་དུས་འགྱུར་བྱུང་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་ཡོད་པ། བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་གཞི་རྟེན་གྱི་བསམ་བློ་དེ་འདྲའི་བཏང་ཡོད་པ། དུས་ཚོད་སློབ་གསོ་དེ་སླེབས་ཡོང་དུས་སྒང་ལ་ང་ཚོའི་ཀླད་པ་ལ་མར་འགྲོ་གི་རེད། ད་ལྟ་སྤུ་གུ་དེ་ཚོ་ཆུང་ཆུང་རེད་དེ་མ་འོངས་པ་ལ་ཁོ་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕར་སླེབས་འགྲོ་དུས་སྒང་ལ། བོད་དེ་ལོ་རྒྱུས་ཀྱི་ཐོག་ལ་གནས་བབ་ཤེས་མ་ཤེས་མཁན་ཅིག་བཟོས་པ་ཡིན་ན་ནོར་འཁྲུལ་བསགས་མཁན་ང་ཚོ་རེད་བ། འོ་དེ་དགོངས་པ་བཞེས་རོགས་གནང་ཟེར་ཡ་དེ་ངས་དགོངས་པ་བཞེས་རོགས་གནང་ཟེར་སེམས་འཚབ་ཡོད་པའི་ཐོག་ནས་ཚོགས་འདུ་སྐད་ཆ་དང་ཟབ་སྦྱོང་དེ་འདྲ་མང་པོ་གནང་གི་ཡོད་པ་ཡིན་ན། གལ་ཆེན་པོ་ཡིན་པ་གཅིག་ལ་ང་རང་ཚོ་ངོས་ནས་སོ་སོའི་ལག་པ་ལ་ཡོད་བསྡད་པའི་རིགས་ཁ་ཤས་ཤིག་ཡོད། དཔེར་ན་ང་འདྲ་པོ་ཞིག་ཡིན་པ་ཡིན་ན་ད་དེ་ངའི་སྒེར་གྱི་བསམ་འཆར་རེད། ང་འདྲ་པོ་ཞིག་ཡིན་པ་ཡིན་ན། ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་རེད། ད་ག་ནང་བཞིན་པའི་གི་སྐུ་ཚབ་དོན་གཅོད་ཕྱག་ལས་གནང་མཁན་དེ་ཚོ་ཡིན་པ་ཡིན་ན། ད་ལྟ་ང་རང་ཚོ་གི་བཀའ་ཟུར་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ཀྱི་དྲན་ཐོ་ཟེར་ཏེ་ཕྱག་དེབ་ཅིག་འདུག་ཨང་། ད་དེ་ངས་བསམ་པ་བྱས་པ་ཡིན་ན་ཅིག་གཟིགས་དགོས་འདུག་བསམ་གྱི་འདུག་ད་དེ་ངས་རིན་པོ་ཆེ་གི་དེབ་ངས་པྲོ་མོཊ་ཞུ་གི་མེད། ད་བྱེད་དུས་ཙང་དེ་གཟིགས་དགོས་དེ་ག་རེ་འདུག་ཟེར་ན། རིན་པོ་ཆེ་ཁོ་རང་གི་ཕ་ཡུལ་གྱི་59་གོང་གི་ལོ་རྒྱུས། 59་ནས་66་བར་གྱི་ལོ་རྒྱུས། ད་ག་ནང་བཞིན་པའི་ད་རྒྱལ་སྤྱིའི་ཐོག་ལ་ཡ་རིན་པོ་ཆེ་གི་ཕལ་ཆེར་ངས་བསམ་པ་ལ་བཅུ་ཕྲག་གསུམ་གྱི་རིང་ལ་ཡ་རྒྱ་རི་རིན་པོ་ཆེ་ལྟ་བུ་ཅིག་གིས་དཔལ་ལྡན་ཚོགས་གཙོ་མཆོག་ཌི་པི་ལོ་མེཊ་ཕལ་ཆེར་ང་ཚོ་བོད་པ་ནང་ཡོད་མ་རེད་ཟེར་ནས་ཞུས་པ་ཡིན་ན་ཧ་ལམ་ཐག་ཆོད་ཡོད་རེད་པ་ཞིག་རེད། དེ་ཡིན་དུས་ཙང་ནས་ཡ་རིན་པོ་ཆེ་གི་ཕྱག་དེབ་དེའི་ནང་ལ་ཡ་གཙོ་བོ་དེ་ད་འདིའི་ཐོག་ལ་ཡ་ད་རེས་ནུས་པ་བཏོན་ཡོད་རེད། གང་ལ་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ལམ་དེ་ནས་རིན་པོ་ཆེ་འགན་ཐུགས་འགན་ཆེན་པོ་ཞིག་བཞེས་ཡོང་དུས་ཙང་ནས་ཡ་སྐྱབས་མགོན་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་ག་རེ་ཡིན་མིན། སྐབས་དེའི་གི་ཨ་ནི་ང་རང་ཚོ་དབུ་ཁྲིད་རྣམ་པ་ཚོ་དགོངས་པ་བཞེས་སྟངས་ག་འདྲ་ཞིག་ཡོད་མེད། རྒྱ་ནག་ངོས་ནས་བསམ་བློ་ག་འདྲ་ཞིག་བཏང་གི་ཡོད་མེད། དེ་ལས་འབྲེལ་མཐུད་བྱས་པ་ཡིན་ན་འབྲེལ་ལམ་ག་འདྲ་ཞིག་བྱེད་དགོས་ཡོད་ཟེར། ང་ཚོས་བསམ་ན་དོན་དག་ངོ་མའི་ཐོག་ལ་ཡ་ང་ཚོ་གི་ལས་བྱེད་པ་རྣམ་པ་ཚོ་ལ་ཡ་སྦྱོང་བརྡར་ཅིག་རག་ས་རེད་བསམ་བསམ་རེད་ཅིག་ངས་འདི་ངའི་གི་མཐོང་ཚུལ་རེད། དེ་འདྲ་ཡིན་དུས་ཙང་ན་དེ་ཚོའི་ཐོག་ལ་ཡ་ཡིན་པ་ཡིན་ན་ཡང་ངེས་པར་དུ་ཅིག་དགོངས་བཞེས་གནང་དགོས་ཡ་ཅིག་ལྷག་པར་དུ་ཡང་ལས་བྱེད་པ་ཙམ་མ་རེད། ང་རང་ཚོ་བོད་པའི་གི་སྤྱི་ཚོགས་ཁྱོན་ཡོངས་ནས་ཡིན་པ་ཡིན་ན་ཡང་དབུ་མའི་ལམ་སོགས་པའི་དེ་ཚོ་ལ་ཡ་གོ་དོན་མ་འཇགས་པ་དང་། དེའི་གི་ཨ་ནི་ག་འདྲས་ཞིག་འགྲོ་དགོས་ཡོད་པའི་བརྒྱུད་ལམ་དེ་ཚོ་ཡིན་པ་ཡིན་ན་ཡང་དེ་ཚོའི་ནང་ལ་ཁ་གསལ་པོ་ཞེ་པོ་ཅིག་ཡོད་པ་ཅིག་ངའི་སྣང་ངོ་ལ་འཆར་སོང་། དེ་ཡིན་དུས་ཙང་ན་གཞན་དག་གི་སྣང་ངོ་ལ་འཆར་ཡག་གི་རེ་བ་ཅིག་དེ་ཞུས་བྱས་ངས་འདི་ཙམ་ཞིག་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ནི་རྒྱལ་ཞེན་བསྐྲུན་ཡ་འདི་གལ་ཆེན་པོ་ཡིན་པ་འདི་ཡི་དམིགས་བསལ་གྱི་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་གི་རྒྱལ་ཞེན་དེ་བསྐྲུན་དགོས་ཡ་འདི་གལ་ཆེན་པོ་རེད་གསུངས་གནང་སོང་། འདི་དེ་འདྲ་ཡིན་དུས་ད། རེད། ད་འདི་ད་ངས་ཁོང་ག་རེ་དྲི་བ་ད་ཁྱེད་མི་འདུག་སྟེ། ད་ཁོང་ཅག་ལ་ངོས་འཛིན་ཞུ་དགོས་ཡིན་ན་ང་འདི་གསལ་བཤད་ཞུ་དགོས་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་ལགས་སོ། ཨ་ནི་དང་བླངས་བོད་དོན་ཞུ་གཏུག་གི་ཐོག་ད་གོང་དུ་མང་པོ་ཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་འདི་དང་འབྲེལ་བའི་ཆ་ཤས་མང་པོ་ཅིག་བཞེས་སོང་། ཚང་མ་ལོ་ཡ་ལྷག་བསམ་རྣམ་དག་རང་ལ་བརྩི་གི་ཡོད། སོ་སོ་ལྷག་བསམ་རྣམ་དག་ཡིན་པ་ནང་བཞིན་གྱི་ཨ་ནི་ཕྱག་སྦྲེལ་རྣམ་པ་ཡང་ལྷག་བསམ་རྣམ་དག་ཡིན་པ་རང་ལ་ཡ་བརྩི་གི་ཡོད། དེ་བྱེད་དུས། ད་མ་གཞི་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ང་ཚོ་སྤྱི་འཐུས་སྐབས་སྔོན་མ་ནས་བྱས་ནས་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་དེ་ལ་ལམ་སྟོན་གནང་མཁན་གྱི་གནང་བྱས། བཤད་པ་བཏང་མཁན་གྱི་བཏང་བྱས། གྲོས་ཚོགས་འདི་གི་ནང་ལོགས་ནས་སྤྱི་མོས་སུ་བཏང་བཞག་པའི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་སྲིད་བྱུས་འདི་ཙམ་པ་འདི་སློབ་གྲྭ་ཁག་ལ་སྤེལ་དགོས་ཀྱི་རེད། མུ་མཐུད་དུ་སྤེལ་རོགས་གྱིས་དེ་ཞུ་ཡ་ཡིན། ག་རེ་བྱས་ནས་ལབ་པ་ཡིན་ན། དབུ་མའི་ལམ་དེ་ཕྱོགས་གཅིག་ནས་དེང་སང་འགྲེལ་བཤད་ལོག་པ་བརྒྱབ་ནས་ཧ་ལམ་དབུ་མའི་ལམ་ལ་སྐྱོད་མཁན་དེ་གིས་ང་རང་ཚོ་བོད་པ་འཐབ་གྲོགས་གཅིག་པ་དེ་གས་ལས་རྒྱ་མི་ལ་དགའ་བོ་བྱེད་ཀྱི་ཡོད་པ་དང་། དབུ་མའི་ལམ་ལ་སྐྱོད་མཁན་གཅིག་ཡིན་པ་ན་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ཟེར་ཡ་འདྲ་བོ། དབུ་མའི་ལམ་དེ་ལ་ཆ་རྐྱེན་མང་པོ་ཅིག་ཡོད་ཙང་རྒྱ་མི་གིས་ད་ལྟའི་ཆ་ལ་འཇུས་ན་ལག་པ་ཚིག་བཏང་ན་རྫ་མ་ཆག་ཟེར་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ཁ་ཤས་ཀྱིས་འགྲེལ་བཤད་རྒྱབ་པ་ནང་བཞིན་དབུ་མའི་ལམ་དེ་རྒྱ་མི་ལ་དགའ་དྲགས་པ་དང་རྒྱ་མི་མཉམ་དུ་ཅིག་ཤི་ན་གསོན་ན་བསྡད་ཀྱི་ཡིན་ཟེར་ཡ་དེ་འདྲ་ཅིག་ཡིན་པ་ཡིན་ན། ད་ལྟ་བར་དུ་འདི་འདྲའི་ལྷག་བསྡད་དགོས་ཡ་གི་གནས་སྟངས་ཡོད་པ་མ་རེད། དེ་མུ་མཐུད་དུ་ཡ་ནི་མང་ཚོགས་ཀྱི་ནང་ལོགས་ལ་ཡ་ད་ཁྱབ་སྤེལ་བྱེད་རོགས་གྱིས། དེ་དང་མཉམ་དུ་ད་ལྟའི་འཛིན་སྐྱོང་བཀའ་ཤག་གི་ལངས་ཕྱོགས་དང་མཐུན་པ། བོད་དེ་ལོ་རྒྱུས་ནང་ལོགས་ལ་ཡ་ནི་རང་བཙན་གྱི་གནས་བབ་ཡིན་པ་དེ་ཡིན་ན་ཡང་། བརྒྱུད་རིམ་དང་ཆ་ཚང་བྱས་ནས་ཞུས་ཀྱི་སྔོན་མ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་པའི་མཛད་གཙོ་རྣམ་པ་གིས་མང་རང་བཙན་གྱི་ལ་ཁ་དཀའ་ལས་དཀའ་ཚེགས་ཟིག་བརྒྱབ་ཤག་དེ་ནས་མར་རིམ་པས་རིམ་པས་ཡོང་བྱས་རྒྱལ་སྤྱིའི་གི་གནས་སྟངས། བོད་ནང་ལོགས་ཀྱི་གནས་སྟངས། སྒྲིག་འཛུགས་རང་གི་གནས་སྟངས་ལ་བརྟེན་ནས་དབུ་མའི་ལམ་གྱི་ལམ་ཁ་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཤག་དེ་གའི་ཆ་ཚང་ང་རང་ཚོ་གི་གཞོན་སྐྱེས་སློབ་གྲྭ་ནང་ལོགས་ཡིན་ན་ལས་ཁོ་ཚོ་ཡ་ནི་དེ་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་དཔེ་མཚོན་གཅིག་རྒྱ་གར་འདྲ་བོ་ཡིན་པ་ཡིན་ན་རྩ་བའི་དམངས་གཙོའི་ལུང་པ་རེད། རྒྱ་གར་གྱི་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡ་ག་རེ་ཡོད་པ་ཟེར་ན། དཔལ་ལྡན་ཚོགས་གཙོ་མཆོག The Partition of India ཡང་ན་The Challenges to Indian Democracy ཚང་མ་ཆབ་སྲིད་རིག་པ་དང་འབྲེལ་བ་རྐྱང་རྐྱང་རེད། རྒྱ་གར་ག་འདྲ་མྱངས་ཡིན་མིན་དེ་གའི་ཆ་ཚང་CBSE་འོག་ལ་ཡ་ལབ་ཆོག་གི་ཡོད་པ་ཅིག་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་སྲིད་བྱུས་དེ་ལབ་མ་ཆོག་གི་ཡོད་པ་མ་རེད། དེ་བྱེད་དུས་ཙམ་པ་མུ་མཐུད་དུ་གནང་རོགས་བྱེད་དེ་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་ད་རིང་གྲོས་ཚོགས་འདི་ནང་ལོགས་ལ་ད་ཅིག་ག་དུས་ཡིན་པ་ཡིན་ནའི་རང་བཙན་དང་དབུ་མ་གི་རྩོད་ས་བཟོ་འདྲ་ཅིག་སྡིངས་ཆ་ཅིག་ཆགས་འགྲོ་གི་འདུག་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་འདི་ང་ལ་ཞིབ་པོ་ཞུ་ཡ་དེ་མེད། བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་བཟོ་བཞག་ཡོད། རེད་བ། ད་དངོས་གནས་ང་ཚོ་ཐུག་གི་ཡོད་པ་ཡིན་ན་ད་ལྟ་བཀའ་ཤག་གིས་ཨ་རིའི་གྲོས་ཚོགས་ནང་ལ་འབད་བརྩོན་བྱེད་ཀྱི་ཡོད་པ་ནང་བཞིན་ང་ཚོ་རྒྱལ་ཁབ་གཞན་པ་ཚང་མ་ནང་ལོགས་ལ་ཨ་ལས་མ་འོངས་པའི་གི་ལངས་ཕྱོགས་འདི་མི་བོད་མི་མང་གི་ཐག་མ་ཆོད་པ་དེ་ཅིག་ང་ཚོ་འགྱུར་བ་བཏང་ཡ་ཡོད་མ་རེད་དེ། ཡིན་ནའི་གྲོས་ཚོགས་སོ་སོ་སོའི་ནང་ལོགས་ལ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པའི་གི་གྲོས་ཆོད་དེ་ནས་ང་ཚོ་ཚང་མ་ལོག་འབད་བརྩོན་བྱས་ནས་བཞག་ཐུབ་པ་བྱེད་ད་དང་པོ། ཨ་ནི་དེ་ནས་ག་པར་སླེབས་ཀྱི་འདུག་ལྟ་ཆོག་གི་རེད་བ། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ལྟའི་གི་དངོས་ཡོད་གནས་སྟངས་དང་མ་འོངས་ཀྱི་ཕུགས་བསམ་གཏིང་ཟབ་པོ་གཅིག་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་དགོངས་པ་དེ་བཞེས་ཡོད་རེད། མ་འོངས་པའི་གི་རྒྱ་ནག་གི་གནས་སྟངས་དེ་ག་འདྲ་ཆགས་འགྲོ་ཡོད་མེད་ང་ཚོ་ཤེས་ཀྱི་མ་རེད། འདིའི་ཆབ་སྲིད་འགྱུར་འགྲོས་ལ་དཔག་པའི་གི་གྲ་སྒྲིག་བྱེད་དགོས་ཡ་ཅིག་བྱེད་དགོས་ཀྱི་རེད། ཡིན་པ་ཡིན་ན་འདི་ཁ་སྟོང་པ་ང་ཚོ་ནང་ཁུལ་ལ་རྩོད་པ་བརྒྱབ་ནས་ཕན་གྱི་མ་རེད་དེ། ག་དུས་ཡིན་ནའི་འདི་དེ་སྲིད་བྱུས་ལངས་ཕྱོགས་ལ་འགྱུར་བ་བཏང་དགོས་ཡ་བཀའ་མོལ་གྱི་གྲོས་ཚོགས་ནང་ལོགས་ལ་གསུང་གི་འདུག་དེ་ཡིན་པ་ཡིན་ན་བཅའ་ཁྲིམས་ནང་ལོགས་ལ་ཆ་རྐྱེན་ཡོད་རེད། བཅའ་ཁྲིམས་ཀྱི་ཆ་རྐྱེན་ཚོ་འོག་ནས་སྔས་མའི་གི་འགྲོ་ལུགས་ཚོ་ལ་བསྟུན་ནས་ག་འདྲས་བྱེད་དགོས་ཀྱི་འདུག་ཨ་ནི་ཡར་གྲོས་ཚོགས་ཕྱི་ནང་འཁྱེར་ཡིན་པ་ཡིན་ན་ད་ག་རང་སྐོར་ལ་ང་ཚོ་གྲོས་བསྡུར་བྱེད་ཆོག་གི་རེད་པ། ད་དེ་མ་ཡིན་པའི་གོ་སྐབས་ནམ་བྱུང་ལ་ཡང་ང་རང་ཚོ་ནང་ཁུལ་ལ་ཕར་ཅིག་རྩོད་པ་རྒྱག་བསྡད་ཀྱི་ཡོད་པ་སུ་ལ་བྱས་བསྡད་པ་ཡིན་ན་སུ་ལ་ཕན་ཐོགས་ཡོང་གི་འདུག་བཀའ་ཤག་གི་ལངས་ཕྱོགས་ཟིན་དགོས་ཡ་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་གསལ་པོ་བྱས་ནས་ཟིན་དགོས་ཡ་གཅིག་དང་། གཞན་པ་ལངས་ཕྱོགས་ག་རེ་ཡོད་པ་ཡིན་ནའི་འདི་ལ་འགལ་ཟླ་མེད་པ་བྱས་བྱས། སོ་སོ་སོའི་གི་ཕར་རྒྱ་ནག་ལ་ཕར་དམིགས་འབེན་བཙུགས་བྱས་ལས་འགུལ་སྤེལ་རོགས་བྱེད་ཟེར་ནས་འདི་གསལ་པོ་བྱས་ནས་ཞུས་ཡོད། ད་ལྟའི་བཀའ་ཤག་གི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ངོས་འཛིན་དགོས་ཡ་འདི། དབུ་མའི་ལམ་ལ་གདེང་འཇོག་ཡོང་ཡ་གི་ཆེད་དུ། དབུ་མའི་ལམ་ལ་རིན་ཐང་ཡོང་ཡ་གི་ཆེད་དུ། རྒྱ་ནག་གཞུང་གི་ཁྱབ་བསྒྲགས་བྱེད་སྟངས་དང་བྱེད་ལབ་དེ་གཉིས་གཉིས་དེ་ཤུགས་ཆེ་དྲགས་ནས། འཛམ་བུ་གླིང་ཁྱོན་ཡོངས་ཀྱིས་ཨ་ནི་བོད་དེ་རྒྱ་ནག་རྒྱལ་ཁབ་ཀྱི་སྤྱི་མཐུན་རྒྱལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་མེད་འགྲོ་བསམ་བསམ་འདྲ་པོ་ཅིག་གི་གནས་སྟངས་ཅིག་གི་འོག་ནས་ལྷག་བསྡད་ཀྱི་འདུག་བ། ང་ཚོ་དེ་རྒྱ་གར་ནང་ལ་བསྡད་ཡོད་རེད། ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་ཡ་བོད་དོན་སྐོར་ལ་དངོས་གནས་དྲང་གནས་ཀྱི་གཏིང་ཟབ་པོ་ཤེས་མཁན་ག་ཚོད་འདུག་ང་རང་ཚང་མ་ལོག་ལ་ངོ་ཤེས་པ་ཡོད་རེད་བ། རྒྱ་གར་བ། ད་དེ་ཚོ་ལ་དཔག་པའི་ང་ཚོ་རྒྱ་གར་ནང་ལོགས་ལ་གོ་རྟོགས་ག་ཚོད་སྤེལ་དགོས་ཀྱི་འདུག་མཐོ་སློབ་སློབ་གཉེར་ཁང་ཚོ་ནང་ལོགས་ལ་ག་ཚོད་འགྲོ་ནས་བཤད་དགོས་ཀྱི་འདུག་བཀའ་ཤག་ངོས་ནས་བང་སྒྲིག་ཡ་བྱེད་བསྡད་ཀྱི་ཡོད། བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་གཞོན་སྐྱེས་ནང་ལོགས་ལ་ཡང་ལྷག་པར་དུ་ང་ཚོ་ཅིག་གོ་རྟོགས་འདྲ་བོ་ཅིག་སྤེལ་ཐུབ་པ་འདྲ་བོ་བྱིན་པ་ཡིན་ན་དངོས་གནས་ཕན་ཐོགས་ཆེན་པོ་ཡོང་ས་རེད། ང་རང་ཚོའི་གནས་བབ་ལ་དཔག་པའི་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། ངས་ག་དུས་ཡིན་ན་ཞུ་བསྡད་ཀྱི་ཡོད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་འདིའི་འོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་པ་ཡིན་ན་རྒྱ་ནག་ལ་སྐད་ཆ་མ་བཤད་པར་ང་ཚོ་འགྲོ་ས་ཡོད་མ་རེད་ད་ཟེར་ནས། འདི་གསལ་པོ་ཤེས་དགོས་ཀྱི་རེད། རེད་བ། མ་འོངས་པ་རང་བཙན་རྩོད་ཡག་གི་ཐབས་ལམ་ཅིག་ལ་འགྲོ་གི་ཡོད་པ་ཡིན་ནའི་རྒྱ་ནག་མཉམ་དུ་ག་འདྲ་བྱེད་ཀྱི་ཡིན་མིན་འདི་སྐོར་ལ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་རང་བཙན་རྩོད་ཀྱི་ཡིན་ཟེར་བ་གཅིག་པོ་ཕན་གྱི་མ་རེད་བ། དེ་ཡིན་དུས་ང་ཚོས་ཀྱི་ལས་ཀ་ག་རེ་བྱེད་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་མི་ཡོང་ཡ། ཕྱོགས་སྤྱི་ཚོགས་ཆ་ཚང་ཅིག་ཕར་མཉམ་དུ་ཁྲིད་ཐུབ་ཡ་གི་འབད་བརྩོན་བཀའ་ཤག་གིས་རབ་དང་རིམ་པ་བྱས་བཞག་ཡོད། བཀའ་ཤག་གིས་ད་ལྟའི་དེ་སྔའི་གྲོས་ཚོགས་ནང་ལོགས་ལ་ཞུ་མྱོང་། ད་ལྟ་ཡིན་ནའི་མུ་མཐུད་ནས་ཞུ་གི་ཡོད། དུས་ཚོད་གང་ཡོད་པ་དེ་ཆ་ཚང་ལས་ཀ་རང་སྒང་ལ་མ་གཏོགས་ཅིག་གིས་ང་ཚོ་ཆབ་སྲིད་ནང་ལོགས་ལ་ཡ་དུས་ཚོད་བཏང་གི་མེད་ཟེར་བྱས་བྱས།